ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། འདི་སྙན་ངག་གི་འཛིན་གྲྭ་ཉིན་དྲུག་པ་དེ་ཡིན། ད་ཉིན་དྲུག་པ་དེ་ནས་ད་དཔེ་ཅན་ནས་འགོ་བཙུགས་བྱས་ནས་སློབ་ཚན་དེ་མར་འགྲོ་ཡ་ཡིན་དུས། ད་སྙན་ངག་མེ་ལོང་མའི་ནང་ལོགས་ལ་ཨ་ནི་དཔེ་བཀོད་སྟངས་དེ་ལ་ཡ་རིགས་མི་འདྲ་བ་ག་ཚོད་ཅིག་ཡོད་མེད་དེ་རིང་ངས་སློབ་ཚན་འདིའི་ནང་ལོགས་ལ་འགྲེལ་བཤད་མདོར་བསྡུས་ཅིག་མར་ཅིག་ཞུ་གི་ཡིན། དེ་ཡང་ད་སྙན་ངག་གི་ནང་ལོགས་ལ་ཡ་དཔེ་འགོད་སྟངས་ཟེར་བ་རེད་བ། དཔེ་འགོད་སྟངས་ཀྱི་ཆ་ནས་ཕལ་ཆེར་སྙན་ངག་མེ་ལོང་མའི་ནང་ལོགས་ལ་དོན་རྒྱན་35་ཡོད་པའི་ནང་ལོགས་ནས་གལ་ཆེ་བ་འདི་གས་དེ་རེད། དང་པོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་དོན་རྒྱན་35་གི་ནང་ལོགས་ནས་གཉིས་པ་དཔེ་རྒྱན། དཔེ་རྒྱན་དེ་ཧ་ཅང་གལ་ཆེན་པོ་ཆགས་ནས། དེ་ནི་དཔེ་བཀོད་སྟངས་མི་འདྲ་བ་32་ཅིག་ཡང་དཔེ་རྒྱན་གྱི་ནང་ལོགས་ལ་གསུངས་ཡོད་རེད། ཨ་ནི་གཉིས་པ་ད་ཡང་བཀོད་སྟངས་གཞན་པ་གཅིག་དེ་ག་རེ་རེད་ཟེར་ན། དོན་རྒྱན་35་གི་ནང་ལོགས་ནས་གསུམ་པ་གཟུགས་ཅན། གཟུགས་ཅན་གྱི་རྒྱན་ཟེར་ནའང་འདྲ་འདུག་གཟུགས་རྒྱན་ཟེར་དེ་དེ་རེད། དེའི་ནང་ལོགས་ལ་ཡང་ག་རེ་བཀོད་ཡོད་རེད་ཟེར་དུས་ཙམ་པ་ལ་ཡང་དཔེ་བཀོད་སྟངས་དེ་གཟུགས་སུ་བཀོད་སྟངས་ཀྱི་ཐོག་ནས་མི་འདྲ་བ་ཅིག་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་ཨ་ནི་དོན་རྒྱན་35་གི་ནང་ལོགས་ནས་བདུན་པ། དོན་གཞན་བཀོད་པའི་རྒྱན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཧ་ཅང་གི་གལ་ཆེན་པོ་བྱས་ནས་དེ་ཡིན་ཙང་གལ་ཆེན་པོ་གཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་བརྒྱད་པ་ལྡོག་པ་ཅན་གྱི་རྒྱན་ཟེར་དེ་ཡ་དེ་རེད། དོན་རྒྱན་35་གི་ནང་ལོགས་ནས་བརྒྱད་པ་ལྡོག་པ་ཅན་གྱི་རྒྱན་ཟེར་དེ་ཡང་དཔེ་བཀོད་སྟངས་མི་འདྲ་བ་ཅིག་ཡོད་རེད། དེའི་གཞུག་གུ་དེ་ལ་དོན་རྒྱན་35་གི་ནང་ལོགས་ནས་བསྡུས་བརྗོད་ཀྱི་རྒྱན་ཟེར་དེ་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད་བས་ནི། དཔེ་བཀོད་སྟངས་མི་འདྲ་བ་འདྲ་པོ་ཅིག་ཡོད་རེད། དེའི་གཞུག་གུ་དེ་ལ་ཡང་དོན་རྒྱན་35་གི་ནང་ལོགས་ནས་11་པ་ཕུལ་བྱུང་གི་རྒྱན་ཟེར་ཅིག་ཡོད་རེད་བ། འོ་དེ་ཡང་དཔེ་བཀོད་སྟངས་མི་འདྲ་བ་ཅིག་ཡོད་རེད། མཐའ་མ་དོན་རྒྱན་35་གི་ནང་ལོགས་ནས་12་པ་རབ་རྟོག་གི་རྒྱན་ཟེར་དེ་དེ་ཡང་ད་དཔེ་བཀོད་ཟེར་དགོས་རེད་བས། ཡང་ཅིག་ལབ་སྟངས་འདྲ་པོ་ཏོག་ཙམ་ཅིག་མི་འདྲ་བ་འདྲ་པོ་བྱས་ནས་ལབ་ཀྱི་རེད། ངས་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་དོན་རྒྱན་35་གི་ནང་ལོགས་ནས་དཔེ་བཀོད་པའི་སྟེང་ནས་བེད་སྤྱོད་བཏང་ཡ་དེ་འདི་གས་དེ་ཡོངས་གྲགས་གྲགས་ཆེ་བ་དང་ཡོངས་གྲགས་འདྲ་པོ་ཞིག་རེད་བསམ་གི། ཡང་གཞན་པ་གཞན་པ་དེ་འདྲའི་དཔེར་ན། བསྐོར་བའི་རྒྱན་དང་འགོག་པའི་རྒྱན་དང་ཆ་ཡི་རྒྱན་དང་ཕྲ་མོའི་རྒྱན་ཟེར་དེ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་དེ་གས་དེ་ལས་འདི་གས་དེ་དཔེ་ཆ་གི་ནང་ལོགས་དང་སྙན་ངག་ནང་ལོགས་ལ་བེད་སྤྱོད་མང་ཤོས་བཏང་ས་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ཡང་དཔེ་བཀོད་སྟངས་མི་འདྲ་བའི་དབང་གིས་རྒྱན་མི་འདྲ་བ་ཆགས་པ་ཡིན་ཙང་ངས་དེའི་མ་དེ་རིང་ངས་འདི་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ། ད་དཔེ་རྒྱན་ཟེར་ཡ་དེ་རེད་པ། ད་དཔེ་རྒྱན་ཟེར་དུས་ཙམ་པ་ལ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི། དཔེ་དང་དཔེ་ཅན་གཉིས་མཚུངས་པར་བསྟན་པའི་རྒྱན་ཅིག་ལ་ཡ། ཨ་ནི་དཔེ་རྒྱན་ཟེར་བྱས་ནས་ལབ་བྱས་ནས་དེ་ལ་ཡིན་ན་ཆོས་དཔེ་ཟེར་ཡ་གཅིག་དང་དངོས་དཔེ་ཟེར་ཡ་གཅིག་གི་གཉིས་ཡོད་རེད་པ། དེ་མཁྱེན་གྱི་རེད། ཆོས་དཔེ་ཟེར་དེ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས། དཔེ་དང་དཔེ་ཅན་གཉིས་ཀྱི་ཆོས་གཉིས་ཕན་ཚུན་མཚུངས་པར་བསྟན་པའི་རྒྱན་ཟེར་བྱས་ནས། ད་གང་ཅི་ཆོས་གཉིས་བཞག་རེད་པ། དཔེ་གཅིག་དང་དཔེ་ཅན་གཉིས་བཞག་ཁོ་གཉིས་མཚུངས་ཀྱི་འདུག་ཟེར་ནས་གཅིག་པོ་ཅིག་མ་ལབ་པ་བྱས་ནས་ག་རེ་གི་ཐོག་ནས་མཚུངས་ཀྱི་འདུག་ཁྱད་ཆོས་ག་རེ་གི་ཐོག་ནས་མཚུངས་ཀྱི་འདུག་ལབ་ཡ་གི་ཁྱད་ཆོས་དེ་གསལ་པོ་བྱས་ནས་སྟོན་པ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་ཆོས་དཔེ་ཟེར་གྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ཨ་ནི་ག་རེ་ཟེར་དགོས་རེད། མཛེས་པོ་འདུག་ཟེར་ལབ་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་རེད་པ། ཨ་ནི་ཁྱེད་རང་ལྷ་མོ་ནང་བཞིན་མཛེས་པོ་འདུག་ལབ་པ་ཡིན་ན་ཨ་ནི་ཆོས་དཔེ་ཆགས་ཀྱི་ཡོད་རེད། ཁྱེད་རང་ལྷ་མོ་ནང་བཞིན་རེད་ཤག་ལབ་ན་དངོས་དཔེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་གི་གནས་ཚུལ་འདྲ་པོ་ཅིག་ཧ་གོ་ཡ་གི་ཆེད་དུ་ངས་དཔེ་མཚོན་ཅིག་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་དཔེ་བརྗོད་བཀོད་སྟངས་ནང་ལོགས་ལ་གཅིག་ཡིན་ན། གཙུག་ལག་ཁང་རྣམས་འཆི་མེད་མཁར་བཞིན་མཛེས། ཨ་ནི་དྲི་ཞིམ་བདུག་སྤོས་ནམ་མཁའི་སྤྲིན་ལྟར་འཐིབས། མ་ཎི་དབྱངས་རྟ་ཁུ་བྱུག་གསུང་བཞིན་སྙན། ལྷ་ས་འདི་ནི་ལྷ་ཡུལ་ལྟ་བུར་སྐྱིད། ཟེར་ལབ་འདུག་བ། འདིའི་ནང་ལོགས་ལ་ད་འདི་ཚོ་ཚང་མ་ལ་ཆོས་དཔེ་ཆགས་ཀྱི་ཡོད་རེད། ཆོས་དཔེ་ཆགས་ཀྱི་ཡོད་པ་ཡིན་ན་དཔེ་དང་དཔེ་ཅན་གཉིས་དང་པོ་ངོས་འཛིན་བྱེད་དགོས་རེད། དང་པོ་དེ་གཙུག་ལག་ཁང་རྣམས་འཆི་མེད་མཁར་བཞིན་མཛེས་ཟེར་ན་དཔེ་ཅན་ག་རེ་རེད་ཟེར་ན་གཙུག་ལག་ཁང་དེ་རེད། དཔེ་དེ་ག་རེ་རེད་ཟེར་ན་འཆི་མེད་ཀྱི་མཁར། ལྷ་ཡུལ་གྱི་མཁར་དེ་རེད། ཨ་ནི་ཁྱད་ཆོས་ག་རེ་རེད་ཤག་ཟེར་ན་མཛེས་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་ཅན་གཙུག་ལག་ཁང་དེ་དཔེ་འཆི་མེད་ཀྱི་མཁར་ནང་བཞིན་གྱི་མཛེས་པོ་རེད་ཤག་ཟེར་ལབ་པ་ཡིན་ན་དཔེ་དང་དཔེ་ཅན་གཉིས་མཚུངས་པ་བསྟན་གྱི་འདུག་བ། མཚུངས་པ་བསྟན་གྱི་ཡོད་པ་ཡིན་ཙང་དཔེ་རྒྱན་རེད། ཨ་ནི་དེའི་ནང་ལོགས་ནས་མཚུངས་པ་བསྟན་ཡ་དེ་ཁྱད་ཆོས་ག་རེ་གི་ཐོག་ནས་མཚུངས་པ་བསྟན་གྱི་འདུག་མཛེས་པའི་ཐོག་ནས་བསྟན་གྱི་འདུག་བ། དེ་འདྲ་ཡིན་ཙང་དེ་ཆོས་དཔེ་ཆགས་ཀྱི་ཡོད་རེད། དེའི་རིགས་བསྒྲེས་ནས་དྲི་ཞིམ་བདུག་སྤོས་ནམ་མཁའི་སྤྲིན་ལྟར་འཐིབས། མ་ཎི་དབྱངས་རྟ་དེ་ཁུ་བྱུག་གི་གསུང་སྐད་ནང་བཞིན་སྙན་པོ་ཡིན་པ། ལྷ་ས་དེ་ལྷ་ཡུལ་ནང་བཞིན་སྐྱིད་པོ་ཡིན་པ་ཟེར་བྱས་ནས་ལབ་ཡོང་དུས་ད་འདི་ཆོས་དཔེ་ཏག་ཏག་ཆགས་ཀྱི་འདུག་བ། འོ་དེ་རེད། ད་ནང་བཞིན་གྱི་དེ་གཞུག་གུ་དེ་ལ་ཡང་དངོས་དཔེ་ཟེར་གྱི་རེད། ད་དངོས་དཔེ་ཟེར་དེ་དེ་ཆོས་དཔེ་དེ་ལས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། མི་འདྲ་བ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྤྱིར་བཏང་དཔེ་དང་དཔེ་ཅན་གཉིས་མཚུངས་པ་བསྟན་གྱི་ཡོད་པ་གཞི་བཞག་ཅིག་ལ་ཡང་། དངོས་དཔེ་གི་ནང་ལོགས་ལ་དཔེ་དང་དཔེ་ཅན་གཉིས་མཚུངས་པ་ཙམ་དུ་སྟོན་པ་མ་གཏོགས་ག་རེ་གི་ཐོག་ནས་མཚུངས་པ་སྟོན་གྱི་ཡོད་པའི་ཁྱད་ཆོས་དེ་དངོས་སུ་མ་སྟོན་པ། དངོས་པོ་ཁོ་རང་ རྡོག་རྡོག་དེ་མཚུངས་ཀྱི་འདུག་ཁྱེད་རང་ལྷ་མོ་ནང་བཞིན་རེད་ཤག་ཟེར་ཡ་འདྲ་པོ་དང་། དགེ་བའི་བཤེས་གཉེན་དེ་ང་ཚོ་སངས་རྒྱས་ནང་བཞིན་རེད་ཟེར་ཡ་འདྲ་ཅིག་མ་གཏོགས། དགེ་བའི་བཤེས་གཉེན་དེ་སངས་རྒྱས་ནང་བཞིན་གྱི་བཀའ་དྲིན་ཆེན་པོ་རེད་ཟེར་ཡ་འདྲ་པོ། དེ་འདྲའི་གི་ཁྱད་ཆོས་མ་སྦྱར་བ་ཅིག་ལ་ག་རེ་ཟེར་གྱི་རེད་ཟེར་ན་དངོས་དཔེ་ཟེར་གྱི་རེད་པ། ཆོས་དཔེ་དང་དངོས་དཔེ་གཉིས་ཀྱི་དོན་དག་འདི་རྡོག་རྡོག་མཁྱེན་གལ་ཆེན་པོ་རེད། དེ་ལ་རྒན་བེ་རི་འཇིགས་མེད་ཀྱིས་ཨ་ནི་དཔེ་བརྗོད་འདི་འདྲའི་བཀོད་ཤག་ཞལ་རས་མཛེས་པའི་དཀྱིལ་འཁོར་ནི། སྟོན་ཀའི་ཟླ་བ་དང་འདྲ་ཞིང་། དེ་ལབ་འདུག་ཨ། དེ་ནང་ལོགས་ལ་དཔེ་ཅན་ག་རེ་རེད། ཞལ་རས་མཛེས་པའི་དཀྱིལ་འཁོར་དེ་རེད། དཔེ་དེ་ག་རེ་རེད། སྟོན་ཀའི་ཟླ་བ་དེ་རེད། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་ག་རེ་རེད། འདྲ་ཟེར་ཡ་དེ་རེད། ག་རེ་གི་ཐོག་ནས་སྟོན་ཀའི་ཟླ་བ་དང་འདྲ་བ་རེད་ལབ་ཡོད་མ་རེད། དཀར་བའི་ཆ་ནས། བསིལ་བའི་ཆ་ནས། ཨ་ནི་འོད་སྣང་སྟེར་བའི་ཆ་ནས། ག་རེ་གི་ཆ་ནས་ཨ་ནི་མཛེས་པའི་ཨ་ནི་ག་རེ་ཟེར་དགོས་རེད། ཞལ་གྱི་ཞལ་རས་དེ་སྟོན་ཀའི་ཟླ་བ་དང་འདྲ་བའི་རྒྱུ་མཚན་དེ་གསུངས་ཡོད་མ་རེད། དེ་འདྲ་ཡིན་པ་ནང་བཞིན་བྱས་ནས། དམར་སྣུམ་འཛུམ་པའི་ཆོ་འཕྲུལ་ཀྱང་། ཨུ་དུམ་ཝ་རའི་འདབ་མ་བཞིན་ལབ་པའི་དེ་ཡང་། དམར་ཞིང་སྣུམ་པའི་མཛེས་པའི་ཆོ་འཕྲུལ་དེ་ཡང་ཨུ་དུམ་ཝ་རའི་འདབ་མ་ནང་བཞིན་སྣུམ་པོ་རེད་ཤག་འདི་ཨུ་དུམ་ཝ་རའི་འདབ་མ་ནང་བཞིན་རེད་ཤག་ལབ་པའི་དེ་གི་དངོས་དཔེ་ཆགས་དགོས་རེད། ད་འདི་ཡང་བཟོ་བཅོས་ཏོག་ཙམ་བཏང་བྱས་པ་ཡིན་ན་ཆོས་དཔེ་ལམ་སང་ཆགས་འགྲོ་གི་རེད་ད། མཛེས་པའི་ཆོ་འཕྲུལ་དེ་ནི་ཨུ་དུམ་ཝ་རའི་འདབ་མ་ནང་བཞིན་བྱས་ནས་ཨ་ནི་མཛེས་པོ་རེད་ཤག་ལབ་བཞག་ན་དངོས་དཔེ་ཆགས་འགྲོ་གི་རེད་པ། དེ་ཧ་གོ་ཡ་བྱས་ན་ཡག་པོ་ཡོད་རེད། ཆོས་དཔེ་དང་དངོས་དཔེ་ཟེར་དེ་ཡ་དེ་དོན་དག་རྡོག་རྡོག་ཡིན་ན་ཁྱེད་རང་ལྷ་མོ་ནང་བཞིན་རེད་ཤག་དངོས་དཔེ་རེད། ཁྱེད་རང་ལྷ་མོ་ནང་བཞིན་གྱི་མཛེས་པོ་འདུག་ལབ་པ་ཡིན་ན་ཆོས་དཔེ་རེད། ཆོས་དཔེ་དངོས་དཔེ་གཉིས་ཁྱད་པར་དེ་ཤེས་ཡ་གལ་ཆེན་པོ་རེད། ངས་འདི་ལ་དཔེ་ཅིག་ཆོས་རྗེ་ས་པཎ་གྱིས་ཕལ་ཆེར་སྒྲ་ལ་འཇུག་པ་ཡིན་ས་ཡོད། དེའི་འོག་དེ་ལ་འདི་ཅིག་བྲིས་ཡོད་རེད། ང་ཆུང་ཆུང་སྐབས་ལ་འདི་ཀློག་མྱོང་ཡོད་པ། ཞེ་པོ་སེམས་ནང་ལ་ཚོར་བ་ཞེ་པོ་སྤྲད་མྱོང་ཡོད། ཆོས་རྗེ་ས་པཎ་དགུང་ལོ་21ཡིན་ན་20ཡིན་ན་གཅིག་ལ་སྒྲ་ལ་འཇུག་པ་གི་བསྟན་བཅོས་དེ་བརྩམས་པ་རེད་པ། དེ་དུས་དགུང་ལོ་21ཡིན་མཁན་དེ་སྤུ་གུ་གཅིག་ལ་བརྩི་གི་རེད་པ། དེ་འདྲ་ཡིན་ཙང་མི་ཚང་མས་ཀྱི་ཆོས་རྗེ་ས་པཎ་གཅིག་མཁས་པ་ཡིན་པ་དང་ཚད་མ་འཛིན་མཁན་དེ་འདྲ་དཀོན་པོ་ཡིན་པ་འདྲ། དེ་ཡིན་པ་དེ་འདི་ནང་ལ་ཐོན་གྱི་ཡོད་རེད། ཡིན་རྒྱུ་མཁས་པ་ཞེ་པོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་དེ་འདྲས་ཀྱི་ངོས་འཛིན་མ་ཐོབ་པའི་སྐབས་དེ་ལ་སེམས་ནང་ལོགས་ལ་དཀའ་ངལ་ཡོད་རེད་པ། དེ་འདྲ་ཡིན་ཙང་ཆོས་རྗེ་ས་པཎ་གྱིས་ཨ་འདྲ་བྲིས་ཡོད་རེད། དེང་གི་དུས་སུ་ལོ་གྲངས་རྒས་གྱུར་ན། བླུན་པོ་ཡིན་ཡང་གཙུག་ཏོར་ཇི་བཞིན་ནོ། དེ་ལབ་ཡོད་རེད། དེ་དངོས་དཔེ་རེད་འདུག་བ། ཤེས་རབ་རྒྱ་མཚོའི་ངོ་ལྟར་ཡངས་པ་ཡང་། གཞོན་ནུ་གྱུར་ན་ཚད་མ་འཛིན་པ་དཀོན་ལབ་ན་འདི་ཆོས་དཔེ་རེད་འདུག་བ། འདི་ཆོས་དཔེ་དང་དངོས་དཔེ་ཡིན་མིན་ཧ་གོ་འདུག་བས། གཟིགས་དང་། དེང་གི་དུས་སུ་ལོ་གྲངས་རྒས་གྱུར་ན། བླུན་པོ་ཡིན་ཡང་གཙུག་ཏོར་ཇི་བཞིན་ནོ་ལབ་འོང་དུས་ཙམ་པ་ལ། བླུན་པོ་དེ་ཚོ་ཡང་གཙུག་ཏོར་ནང་བཞིན་རེད་ཤག་ལབ་འོང་དུས་ཙམ་པ་ལ། གཙུག་ཏོར་ནང་བཞིན་ག་རེ་རེད་ཤག་གཙུག་ཏོར་ནང་བཞིན་གོང་དུ་བཀུར་བ། གཙུག་ཏོར་ནང་བཞིན་བྱས་ནས་ཚང་མས་རྩ་ཆེན་པོ་བརྩི་བ། དེ་འདྲའི་གི་ཚིག་གསལ་པོ་མི་འདུག་ག་མེད་པ་ཡིན་ཙང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དངོས་དཔེ་ཆགས་བསྡད་ཡོད་རེད། ཤེས་རབ་རྒྱ་མཚོའི་ངོས་ལྟར་ཡངས་པ་ཡང་ལབ་དུས་ཤེས་རབ་དེ་དཔེ་ག་རེ་བཀོད་ཤག་རྒྱ་མཚོ་གི་ལྟ་ཤེས། ཁྱད་ཆོས་ག་རེ་ཤག་ཡངས་ཤིང་རྒྱ་ཆེ་བ། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་རྒྱ་མཚོའི་ངོས་ལྟར་ཡངས་པ་ཡང་། གཞོན་ནུ་གྱུར་ན་ཚད་མ་འཛིན་པ་དཀོན་ལབ་འོང་དུས་ད་འདི་དངོས་དཔེ་ཆོས་དཔེ་ཆགས་ཀྱི་འདུག་བ། འོ་དེ་འདྲའི་གི་བཟོ་འདྲ་ཅིག་ལ་དཔེ་ལྟ་ནས་ང་ཚོ་ཧ་གོ་ན་ཡག་པོ་ཡོད་རེད། འདི་གི་ཐོག་ནས་ཆོས་དཔེ་དངོས་དཔེ་གཉིས་ངོ་སྤྲོད་རེད། ད་དེ་རིང་འདི་ངོ་སྤྲོད་ཙམ་ཅིག་འབྲི་བ་བྱས་ནས། ད་དཔེ་རྒྱན་གྱི་ཐོག་ནས་ང་ཚོ་ད་མར་ངོ་སྤྲོད་བྱེད་འོང་དུས་དཔེ་དང་དཔེ་ཅན་ཞིག་བཀོད། ཨ་ནི་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་པ་ད་ཕལ་ཆེ་བ་ལ་ཡོད་རེད། འོ་དེ་ཚོ་བྱས་ནས་འགྲོ་གི་རེད། ད་དེ་ལས་ལྡོག་སྟེ། དོན་རྒྱན་35གི་ནང་ལོགས་ནས་གསུམ་པ་གཟུགས་ཅན་གྱི་རྒྱན་ཟེར་དེ་ཡ་དེ་ལ་སྡེ་ཚན་མི་འདྲ་བ་20ཡོད་རེད་དེ། དེའི་ནང་ལོགས་ལ་དཔེ་དང་དཔེ་ཅན་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་དཔེ་དང་དཔེ་ཅན་གཉིས་པོ་དེ་ངོ་བོ་གཅིག་པ་སྟོན་པ་འདྲ་བོ་ཅིག་ཡོད་རེད། ད་གིན་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། མཛེས་པའི་ཨ་ནི་ཁྱེད་རང་གི་ཞལ་རས་དེ་སྟོན་ཀའི་ཟླ་བ་ནང་བཞིན་གྱི་མཛེས་པོ་རེད་ཤག་ཁྱེད་རང་གི་ཞལ་རས་དེ་སྟོན་ཀའི་ཟླ་བ་ནང་བཞིན་རེད་ཤག་ལབ་ཡ་ལབ་འོང་དུས་བསམ་བློའི་ནང་ལོགས་ལ་ག་རེ་འཁོར་གྱི་འདུག་ལབ་དུས་ཙམ་པ་ལ། ཁྱེད་རང་གི་ཞལ་རས་དེ་དང་སྟོན་ཀའི་ཟླ་བ་གཉིས་དེ་ངོ་བོ་ཐ་དད་པ་འདྲ་བོ་ཅིག་གོ་འདུག་ཨ། ས་གཟུགས་ཅན་གྱི་ནང་ལོགས་ལ་ག་འདྲས་ཅིག་གོ་རེད་ཟེར་ན། ཁྱེད་རང་གི་གདོང་པ་དེ་སྟོན་ཀའི་ཟླ་བ་ནང་བཞིན་རེད་ཤག་ཟེར་ལབ་ཀྱི་མ་རེད། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ཞེ་དྲག་སྙིང་རྗེ་མོ་འདུག་ལབ་དེ་གདོང་པ་དང་ཟླ་བ་གཉིས་པོ་འདྲེས་སྐྱོ་འདྲ་བོ་བཟོས་བཞག་ཡོད་རེད། དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་གཟུགས་ཅན་ཟེར་དགོས་རེད། དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ་ཟེར་དགོས་རེད། ཡང་མིན་ན་དཔེ་དང་དཔེ་ཅན་གཉིས་ངོ་བོ་གཅིག་པར་སྟོན་པ་ཟེར་དགོས་རེད། དེ་ལ་ཡིན་ན་རིགས་མི་འདྲ་བ་20ཡོད་རེད། ང་ཚོ་དཔེ་མཚོན་གཅིག་བཀོད་དགོས་རེད་བ། འདི་འདུག་ཨ། མཚན་དཔེའི་སྐུ་ཡི་པད་དཀར་སྡོང་བུ་ལྡེམ། སྙན་འཇེབས་གསུང་གི་བུང་བའི་གླུ་དབྱངས་སྙན། ཟབ་ཡངས་ཐུགས་རྗེའི་སྦྲང་རྩིའི་དྲི་བསུང་མངར། འདྲེན་པ་མཆོག་གི་ལེགས་བྲིས་དགའ་ཚལ་སྐྱིད། འོ་དེ་ལ་འདུག་ཨ། ད་འདི་ཡི་ནང་ལོགས་ལ་དཔེ་དང་དཔེ་ཅན་དེ་ཚོ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། དེ་ཡང་རྒན་འཇིགས་མེད་དབང་རྒྱལ་གྱིས་བྲིས་བཞག་པའི་གི་དཔེ་བརྗོད་ཅིག་རེད། འདི་ནང་ལ་ངས་གཅིག་གཉིས་མ་གཏོགས་ངས་གཞན་པ་ཆ་ཚང་རྒན་རང་གིས་བྲིས་རྒྱུ་རང་བཀོད་ཡོད། དེ་རིང་ངོ་སྤྲོད་རེད་བ། དེ་ཡང་དང་པོ་གཟིགས་དང་རེད་བ། མཚན་དཔེའི་སྐུ་ཡི་པད་དཀར་སྡོང་བུ་ལྡེམ་ལབ་འོང་དུས་ཙམ་པ་ལ་དཔེ་དེ། དཔེ་ཅན་དེ་ག་རེ་རེད་ཤག་ཟེར་ན། མཚན་དང་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གིས་སྤྲས་བཞག་པའི་སྐུ་དེ་རེད། དེ་ག་རེ་གི་གཟུགས་སུ་བཀོད་ཡོད་པ་རེད་ཟེར་ན། པད་མ་དཀར་པོའི་སྡོང་བུ་གི་གཟུགས་སུ་བཀོད་ཡོད་པ་རེད། པད་དཀར་གྱི་སྡོང་བུ་གི་གཟུགས་སུ་བཀོད་ཡོད་པ་རེད། གཅིག་ཆགས་ཟེར། སྙན་འཇེབས་ཀྱི་གསུང་དེ་ག་རེ་གི་གཟུགས་སུ་བཀོད་ཡོད་རེད་ཟེར་ན། བུང་བའི་གླུ་དབྱངས་ཀྱི་གཟུགས་སུ་བཀོད་ཡོད་རེད། ཟབ་ཡངས་ཀྱི་ཐུགས་རྗེ་དེ་ག་རེ་གི་གཟུགས་སུ་བཀོད་ཡོད་རེད་ཟེར་ན། སྦྲང་རྩི་གི་དྲི་བསུང་གི་གཟུགས་སུ་བཀོད་ཡོད་རེད། འདྲེན་པ་མཆོག་དེ་ག་རེ་གི་གཟུགས་སུ་བཀོད་ཡོད་རེད་ཟེར་ན། ལེགས་བྲིས་དགའ་ཚལ། ཨ་ནི་ལྷ་ཡི་ཨ་ནི་ག་སོགས་རེད། དགའ་ཚལ་གྱི་གཟུགས་སུ་བཀོད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་མཚན་དཔེ་གི་སྐུ་དེ་པད་དཀར་སྡོང་པོ་ནང་བཞིན་ལྡེམ་གྱི་འདུག་ཟེར་ཡ་དང་། སྙན་འཇེབས་ཀྱི་གསུང་དེ་བུང་བའི་གླུ་དབྱངས་ནང་བཞིན་གྱི་སྙན་པོ་རེད་ཤག་ཟེར་ཡ་དེ་ལབ་མི་འདུག་བ། སྙན་འཇེབས་གསུང་གི་བུང་བའི་གླུ་དབྱངས་སྙན། ཟབ་ཡངས་ཐུགས་རྗེའི་སྦྲང་རྩི་དྲི་བསུང་མངར། འོ་དེ་སུ་བྱས་ནས་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འདི་ལ་གཟུགས་ཅན་ཚིག་པ་རེད། ད་དེ་གཟུགས་ཅན་དེ་ཧ་ཅང་གལ་ཆེན་པོ་རེད། ད་ངས་རྗེས་མ་ཁྱེད་རྣམ་པ་ཚོ་ལ་ང་ཚོ་ག་རེ་ང་ཚོ་ས་སྐྱ་གོང་མ་རྣམ་ལྔ་གི་བསྟོད་པའི་གི་མཚོན་པའི་ཨ་ནི་བསྟོད་པ་དང་ད་ནང་བཞིན་གྱི་དགེ་ལྡན་པའི་གི་བསྟོད་པ་དང་མང་པོ་ཞེ་པོ་ཅིག་དེ་ད་ང་ཚོ་གཞུང་ལུགས་ཁག་གི་ནང་ལོགས་ལ་ཡོད་བསྡད་པའི་སྙན་ངག་མང་ཆེ་བ་ཅིག་དེ་གཟུགས་ཅན་གྱི་ནང་ལོགས་ལ་བཀོད་ཡོད་རེད། དེ་འདྲ་ཡིན་ཙང་རྗེས་མ་ངས་གཟུགས་ཅན་སྐོར་ལ་ངོ་སྤྲོད་ཞུ་གི་ཡིན། གང་ཅི་དཔེ་ཅན་དང་གཟུགས་ཅན་གཉིས་བར་དེ་ལ་ཁྱད་པར་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། དཔེ་ཅན་གྱི་ནང་ལོགས་ལ་ཨ་ནི་ཁྱེད་རང་གི་སྐུ་དེ་ཨ་ནི་པད་མ་དཀར་པོའི་སྡོང་པོ་ནང་བཞིན་གྱི་མཛེས་པོ་འདུག་ཟེར་ལབ་ཀྱི་རེད། དཔེ་ཅན་རེད། གཟུགས་ཅན་གྱི་ནང་ལོགས་ལ་ཁྱེད་རང་གི་སྐུ་ཡི་པད་དཀར་དེ་མཛེས་པོ་འདུག་ཟེར་ལབ་ཀྱི་རེད། ཁོ་གཉིས་བར་དེ་ལ་ད་འབྲེལ་སྒྲ་སྦྱར་བ་དང་མ་སྦྱར་བ་ཅི་རིགས་ཡོད་རེད་དེ། གང་ལྟར་དེ་གཉིས་མཐུད་ཀ་བརྒྱབ་བཞག་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་དགེ་རྒན་གྱི་ལེགས་བཤད་དེ་ཨ་ནི་འོད་ནང་བཞིན་གྱི་ང་ཚོ་གསལ་པོ་འདུག་ལབ་པ་ཡིན་ན་ག་རེ་དཔེ་ཅན་རེད། དགེ་རྒན་གྱི་ལེགས་བཤད་ཀྱི་འོད་སྣང་གསལ་པོ་འདུག་ལབ་པ་ཡིན་ན་གཟུགས་ཅན་རེད། འགྲིག་སོང་ཨ། འོ་དེ་འདྲའི་ཅིག་ལ་ཁྱད་པར་འགྲོ་གི་ཡོད་རེད། དེ་ངས་འདི་དཔེ་མཚོན་འདྲ་པོ་ཅིག་ལ་གསུམ་ཅིག་བཀོད་ཐུབ་ན་བསམ་སོང་། ང་ཚོ་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་སྐྱོ་བོ་ཡོད་པ། ང་ཚོ་གང་བློ་མ། གང་བློ་མ་སྐྱོར་དུས་ཙམ་པ་ལ་འདི་ནང་གཟུགས་ཅན་དང་ཆོས་དཔེ་དང་རང་བཞིན་བརྗོད་པའི་རྒྱན་གསུམ། རང་བཞིན་བརྗོད་པའི་རྒྱན་གསུམ་ཀ་ཡོད་རེད། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་གྱི་ཡོད་པ། ད་འདི་ནང་ལ་གཟིགས་དང་། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ལབ་ན་གཟུགས་ཅན་རེད། ག་རེ་ཟེར་ན། ཨ་ནི་སྒྲིབ་པ་གཉིས་དེ་ག་རེ་གི་གཟུགས་སུ་བཀོད་བཞག་སྤྲིན་པའི་གི་གཟུགས་སུ་བཀོད་འདུག་བ། དེ་ཡིན་ཙང་ཨ་ནི་གཟུགས་ཅན་ཆགས་དགོས་རེད། ཨ་ནི་བློ་གྲོས་དེ་ཉི་མ་ནང་བཞིན་གྱི་རྣམ་པར་གསལ་བ་རེད་ཤག་ལབ་འདུག་བ། ཉི་མ་ནང་བཞིན་གྱི་རྣམ་པར་གསལ་བ་རེད་ལབ་ན་དཔེ་ཅན་རེད་བ། དཔེ་ཅན་གྱི་ནང་ལོགས་ནས་ཆོས་དཔེ་རེད་བ། འོ་དེ་ཆོས་དཔེ་ཆགས་དགོས་རེད། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཡིན་ལབ་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་རེད། དེ་ཡང་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་ལོགས་ནས་ཕལ་ཆེར་རྫས་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ང་ཚོ་གཞུང་ལུགས་ཁག་ལ་ལྟ་ཡ་ཡོད་རེད། ད་དེ་རིང་ངས་འདི་འདིར་ད་ག་རེ་ཟེར་བ་རེད། ཨིན་ཇི་སྐད་མ་སོང་ན་ཊེ་ལར་བཟོ་འདྲ་ཅིག་འོ་དེ་འདྲས་དེ་འདྲས་ལྟ་ཡ་ཡོད་རེད་ད་ཟེར་ཡ་ཅིག་ད་དེའི་གཞུག་གུ་དེ་ལ་དོན་རྒྱན་35་གི་ནང་ལོགས་ནས་བདུན་པ་དོན་གཞན་བཀོད་པའི་རྒྱན་ཟེར་ཡ་ཅིག་ཡོད་རེད་བ། དོན་གཞན་བཀོད་པའི་རྒྱན་ཟེར་དེ་ཡ་དེ་ཧ་ཅང་གལ་ཆེན་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་རྣམ་དག་རྒན་འཇིགས་མེད་དབང་རྒྱལ་གྱིས་འདི་འདྲས་བྲིས་ཤག་རྣམ་དག་རྒྱལ་སྲས་སེམས་དཔའི་འགྲོ་རྣམས་ཀྱི། གདུང་སེལ་གཞན་ཕན་ལྷག་བསམ་ནམ་ཡང་གཡོ། མ་ལ་ཡ་ཡི་རླུང་དང་འགྲོགས་པ་ཡི། ཧ་རིའི་ལྗོན་པའི་དྲི་བཟང་ཕྱོགས་ཀུན་འཐིབས་ལབ་འདུག་བ། དེ་འདྲ་ཡིན་ཙང་ད་འདི་ནང་ལོགས་ལ་དཔེ་ག་རེ་བཤད་བཀོད་བཞག་ཡོད་རེད་ཟེར་ན། རྣམ་པར་དག་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་བ་རྣམས་ཀྱི་གདུང་བ་སེལ་བ་དེ་གི་གདུང་བ་སེལ་བར་བྱེད་པའི་གཞན་ཕན་གྱི་ལྷག་བསམ་དེ་དུས་ནམ་ཡང་གཡོ་བ་གཡོ་བ་བྱས་ནས་དཔེ་དེ་ཡོད་པ་དེ་བ་ཏག་ཏག་དུས་རྟག་ཏུ་གཡོ་བའམ་དུས་རྟག་ཏུ་འཇུག་པ་རེད། ཟེར་དེ་དེ་དཔེ་ཅན་རེད། དེ་ཡང་དོན་དག་དེ་ཡར་བཀོད་ནས་དེ་དང་ཕྱོགས་མཚུངས་པའི་དཔེ་ཅིག་འོག་ལ་བཀོད་ཡོད་རེད། དཔེར་ན་ག་འདྲའི་འདྲ་པོ་ཅིག་རེད་ལབ་པ་ཡིན་ན། མ་ལ་ཡ་ཡི་རླུང་དང་འགྲོགས་པ་ཡི། ཧ་རིའི་ལྗོན་པའི་དྲི་བཟང་ཕྱོགས་ཀུན་འཐིབས་ཟེར་ནས། མ་ལ་ཡ་གི་རླུང་དང་འགྲོགས་བསྡད་མཁན་གྱི་ཧ་རིའི་ལྗོན་པའི་གི་དྲི་བཟང་དེ་གས་དེ་ཕྱོགས་ཀུན་ལ་ཁྱབ་ཀྱི་རེད། གང་ཡིན་ཟེར་ན་རླུང་དེ་གིས་ཁྱབ་བསྡད་ཀྱི་འདུག་བ་ཟེར་ནས་འོ་འདུག་སེ་བྱས་ནས་བཀོད་ཡོད་རེད་བ། ད་དོན་རྒྱན་35་གི་ནང་ལོགས་ནས་བརྒྱད་པ་ལྡོག་པ་ཅན་གྱི་རྒྱན་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ཡང་ཞེ་པོ་གལ་ཆེན་པོ་ཡོད་རེད། ལྡོག་པ་ཅན་གྱི་རྒྱན་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། དངོས་ཤུགས་གང་རུང་གི་སྒོ་ནས་དཔེ་དང་དོན་གཉིས་པོ་དེ་མཚུངས་པ་བསྟན། ཡང་དེའི་གཞུག་གུ་དེ་ལ་ཡང་དཔེ་དང་དཔེ་ཅན་གཉིས་མཚུངས་ཀྱི་མི་འདུག་ལབ་ནས་ཡང་གཅིག་བསྟན་འགྲོ་གི་ཡོད་རེད། ད་འདི་ནང་འགལ་ཆགས་ཀྱི་ཡོད་མ་རེད། ད་འདི་མི་གཅེན་པོ་གཅིག་ལ་བསྟོད་ར་བཏང་སྟངས་དང་མི་གཅེན་པོ་གཅིག་ལ་སྨད་ར་བཏང་སྟངས་ཀྱི་ཁྱད་ཆོས་ཤིག་སྟོན་གྱི་ཡོད་རེད། དང་པོ་དངོས་སུ་ཨ་ནི་ག་སོ་རེད། དཔེ་དང་དཔེ་ཅན་གཉིས་མཚུངས་པ་བསྟན། ཡིན་ན་ཡང་དཔེ་ལ་ཨ་འདྲས་རེད་ཤག་དཔེ་ཅན་ལ་ཨ་འདྲས་འདུག་བྱས་ཙང་མཚུངས་ཀྱི་མ་རེད་ལབ་ནས་མཚུངས་པ་དེ་ལྡོག་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ལ་ཨ་ནི་ལྡོག་པ་ཅན་གྱི་རྒྱན་ཟེར་གྱི་རེད། དཔེ་འདྲ་པོ་ཆ་བཞག་ན་ཨ་འདྲས་རེད་ལྟོས་དང་། ཨ་ནི་ལྟ་ན་སྡུག་ཅིང་སྣོམ་ན་དྲི་བསུང་མངར། འཇམ་པའི་རེག་བྱའི་ཡོན་ཏན་ཡོངས་རྫོགས་ཀྱང་། ཨ་ནི་བརྩེ་གདུང་སེམས་ཀྱི་རིན་ཐང་མི་ལྡན་པའི། ཆུ་སྐྱེས་གཞོན་ནུ་ཁྱོད་ལ་ཇི་ལྟར་འགྲན། དེ་ལབ་འདུག་བ། འདི་ནང་ལོགས་ལ་དཔེ་དང་དཔེ་ཅན་གཉིས་ག་འདྲ་ཆགས་ཀྱི་འདུག་དང་པོ་གཟིགས་དང་། དང་པོ་འདི་དཔེ་དེ་ག་རེ་རེད་ཟེར་ན་ཆུ་སྐྱེས་གཞོན་ནུ་རེད། དཔེ་ཅན་དེ་ག་རེ་རེད་ཟེར་ན་མཛེས་མ་ཁྱོད་རེད། ད་དེ་འདྲ་བྱས་ནས་སླེབས་འོང་དུས་ཙམ་པ་ལ་ཆུ་སྐྱེས་གཞོན་ནུ་དང་ཁོ་གཉིས་དེ་ཨ་ནི་མཚུངས་པ་རེད་པས་ཟེར་ན་མཚུངས་པ་རེད། མཚུངས་པ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་དང་པོ་གཉིས་དེ་གི་མཚུངས་པ་སྟོན་གྱི་ཡོད་རེད། ད་དང་ལྟ་ན་སྡུག་པ། སྣོམ་ན་དྲི་བསུང་མངར་བ། ཨ་ནི་འཇམ་པའི་རེག་བྱའི་གི་ཡོན་ཏན་རྫོགས་པ་དེ་ཆུ་སྐྱེས་གཞོན་ནུ་དང་མཛེས་མ་ཁྱོད་རང་གཉིས་མཚུངས་པ་རེད་ཤག་མཚུངས་པ་རེད། ད་ག་རེ་བྱས་ནས་མཚུངས་ཀྱི་མི་འདུག་ལབ་རེད། ཡིན་ནའི་གཅིག་པ་གཅིག་རྐྱང་རེད་མི་འདུག་ད་ལབ་དགོས་རེད། ག་རེ་བྱས་ནས་རེད་མི་འདུག་ལབ་ན་བརྩེ་གདུང་སེམས་ཀྱི་རིན་ཐང་དེ་ཆུ་སྐྱེས་གཞོན་ནུ་ལ་ཡོད་མ་རེད། ཁྱེད་རང་ལ་ཡོད་རེད། དེ་འདྲ་ཡིན་ཙང་ཆུ་སྐྱེས་གཞོན་ནུ་གིས་ཁྱེད་རང་ལ་འགྲན་བསྡུར་བྱེད་ཐུབ་པ་ཏག་ཏག་ཏག་འགྲིག་གི་མི་འདུག་ད་འདི་སྐད་ཆ་བཤད་སྟངས་ག་འདྲ་རེད་ཟེར་ན། ཨ་ནི་སློབ་སྦྱོང་འདི་ཡོད་པའི་ཆ་ནས་དང་འདི་ཡོད་པའི་ཆ་ནས་དང་ཁོ་གཉིས་འདྲ་གི་ཡོད་རེད། ལབ་དུས་མཚུངས་པ་བསྟན་སོང་ཨ། ཡིན་ན་ཡང་ ཁོ་ལ་ཉམས་ལེན་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་ཁོ་དང་ཁོ་གཉིས་དེ་རྦད་དེ་འདྲ་གི་མ་རེད་ད་ལབ་འོང་དུས་ཨ་ནི་ག་རེ་ལྡོག་པ་མཚུངས་པ་བསྟན་ཡིན་ན་ཡང་མཚུངས་པ་དེ་ལྡོག་སོང་ཨ། འོ་དེ་ལ་མིང་ལ་ག་རེ་ཟེར་གྱི་རེད། ལྡོག་པ་ཅན་གྱི་རྒྱན་ཟེར་གྱི་རེད། ད་འདི་ཡང་སྙན་ངག་བྲིས་སྟངས་དེ་བྲོ་བ་ཆེན་པོ་ཡོད་རེད། དེ་རིང་ངས་དཔེ་མཚོན་ཙམ་ཅིག་རེད་བ། དེ་རེད། ད་དེ་གཞུག་གུ་དེ་ལ་དོན་རྒྱན་35་ནང་ལ་ནི་10་པ་བསྡུས་བརྗོད་ཀྱི་རྒྱན་ཟེར་ཡ་ཅིག་ཡོད་རེད་བ། རྒྱན་ཟེར་ཞབས་ཀྱུ་དེ་ཐོད་པ་ཆ་བཞག་འོ་དེ་རེད། བསྡུས་བརྗོད་ཀྱི་རྒྱན་ཟེར་དེ། ད་བསྡུས་བརྗོད་ཀྱི་རྒྱན་དེ་ཧ་ལས་པའི་གལ་ཆེན་པོ་ཡོད་རེད། ཧ་ལས་པའི་གལ་ཆེན་པོ་ཡོད་རེད། དེ་ངས་དཔེ་མཚོན་འདྲ་པོ་གཅིག་ཞུས་པ་ཡིན་ན་དང་པོ་གོ་དོན། བརྗོད་འདོད་པའི་དངོས་པོ་དེ་དངོས་སུ་མ་བརྗོད་པར་དེ་དང་ཕྱོགས་མཚུངས་པའི་དངོས་པོ་གཞན་ཞིག་བརྗོད་པའི་ནང་དུ་བརྗོད་འདོད་ཀྱི་དོན་དེ་བསྡུས་ནས་བརྗོད་པའི་ཚིག་རྒྱན་ཞིག་ལ་བསྡུས་བརྗོད་ཀྱི་རྒྱན་ཟེར་གྱི་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་ན་དཔེ་གི་ཐད་ནས་ལབ་བཞག་ན། དཔེར་ན་མཁས་དབང་རྒན་བེ་རི་འཇིགས་མེད་ཀྱིས་འདི་འདྲ་བྲིས་ཤག་ནང་དུ་མི་གཙང་ཐལ་བས་བརྒྱངས་པ་ཡི། དབྱེ་མཛེས་གོས་ཆེན་སྲིད་པའི་རྩམ་ཁུག་ཅིག་གསོལ་ལྕོག་མཐོན་པོའི་སྟེང་དུ་བཤམས་པ་དེ། མཐོང་ཚེ་གད་མོ་མ་འཆོར་རང་དབང་ཅི་ལབ་འདུག་བ། ནང་དུ་ལ་མི་གཙང་བའི་གི་ཐལ་བས་བརྒྱངས་བཞག་པ། དབྱིབས་མཛེས་པོ་ཞེ་པོ་ཡོད་པའི་གི་གོས་ཆེན་སེར་པོ་གིས་བཏུམས་བཞག་པའི་རྩམ་པའི་རྩམ་ཁུག་ཅིག་གསོལ་ལྕོག་མཐོན་པོ་ཅིག་གི་ཅོག་ཙེ་མཐོན་པོ་ཅིག་སྒང་ལ་ཤ་བཤམས་བཞག་བཞག་ཡིན་ན་ཡང་ཕར་ལྟ་འོང་དུས་ཙམ་པ་ལ་ད་དཔེ་ཞེ་པོ་ཅིག་རྫིག་པོ་ཡོད་ས་རེད་བསམ་གི་འདུག་དེ་ནང་ལོགས་ལ་ཐལ་བ་བརྒྱངས་བཞག་རྒྱུ་རེད་བ། དེ་མཐོང་འོང་དུས་རྦད་དེ་གད་མོ་ཤོར་གི་འདུག་ལབ་དུས་ཙམ་པ་ལ། དངོས་གནས་དྲང་གནས་ཀྱི་ཐལ་བ་བརྒྱངས་བཞག་རྒྱུ་གི་རྩམ་ཁུག་ཅིག་ཕ་གིར་འདུག་ཟེར་གི་ཡོད་མ་རེད་བ། དེང་ནང་ལོགས་ལ་སློབ་སྦྱོང་འདྲ་བོ་གང་ཡང་སྐུ་ཅིག་མེད་དེ་ངས་ཕྱི་ལོགས་རྫིག་པོ་འདྲ་བོ་བྱས་ནས་བསྡད་དེ་ངས་ཅིག་ཕ་གིར་མཐོང་འོང་དུས་ང་གད་མོ་ཤོར་གི་འདུག་ཟེར་གི་ཡོད་རེད་བ། ད་དེ་ལ་ཡིན་ན་བསྡུས་བརྗོད་ཀྱི་རྒྱན་ཟེར་རེད། བསྡུས་བརྗོད། བསྡུས་བརྗོད་ཟེར་དུས་ཙམ་པ་ལ་ལབ་དགོས་ཡག་གི་དངོས་གནས་དེ་མ་ལབ་པ་བྱས། དེ་དང་ཕྱོགས་མཚུངས་པའི་དཔེ་དོན་འདྲ་མི་འདྲ་ལབ་བྱས་ནས་དོན་དག་དེ་མཚོན་པ་བྱེད་པ། ད་འདི་ང་ཚོ་སྒྲུང་ནང་ལོགས་ལ་དཔེ་མང་པོ་ཡོད་རེད་བ། ལབ་དགོས་ཡག་གི་ཅིག་གནས་ཚུལ་ཅིག་ལབ་དགོས་ཡ་བྱས། དེ་ཡི་ཡང་སྒྲུང་འདྲ་བོ་དེ་ལ་བྱ་དང་། བྱིའུ་གི་སྒྲུང་འདྲ་བོ་དང་ཨ་ནི་སྤྲེའུ་གི་སྒྲུང་འདྲ་བོ་དེ་འདྲ་བཟོས། དོན་དག་གི་ཕ་གིར་ལབ་དགོས་ས་དེ་ལ་ཏག་ཏག་ལབ་ཡ་དེ་འདྲ་ཡོད་རེད་བ། དཔེར་ན་བྱ་སྤྲེལ་གཏམ་རྒྱུད་བཟོ་ས་འདྲ་བོ་དེ་འདྲས་ད་ང་ཚོ་མང་པོ་དཔེ་དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་གཏམ་པད་མའི་ཚལ་གྱི་ཟློས་གར་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་བྱ་སྤྲེལ་གཏམ་རྒྱུད་ཟེར་ཡ་བཟོ་འདྲ་བོ་དེ་ཚོ་ཕལ་ཆེ་བ་དེ་བསྡུས་བརྗོད་ཀྱི་ལམ་ནས་བྲིས་བཞག་པ་རེད་བ། སྙན་ངག་གི་ནང་ལོགས་ལ་བསྡུས་བརྗོད་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། བསྡུས་བརྗོད་ཀྱི་ག་ཚོད་ཀྱི་ཉམས་འདོན་ཐུབ་ཀྱི་ཡོད་པ་ཡིན་ན་སྙན་ངག་དེ་སྙན་རུ་སྙན་རུ་འགྲོ་ཡ་ཡོད་རེད་བ། འོ་དེ་དེ་འདྲས་རེད། ད་བསྡུས་བརྗོད་ཀྱི་རྒྱན་ཟེར་དེ་ཁོ་ལས་སླ་པོ་བྱས་ནས་ལབ་པ་ཡིན་ན་རྒན་བེ་རི་གིས་ཨ་འདྲས་བྲིས་ཡོད་རེད། སྔོན་མ་སྔོན་མ་ཅིག་ལ་ཡ། མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་དཀར་སེར་མང་ཀྱང་། བུང་བའི་སེམས་པ་ཤོར་ས་མེ་ཏོག་པད་མ་དཀར་པོ་ཟེར་ལབ་པ་ཡིན་ན། མེ་ཏོག་ལྡུམ་ར་གཅིག་གི་ནང་ལོགས་ལ་མེ་ཏོག་མང་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་བུང་བ་ང་ཡི་སེམས་པ་ཤོར་ས་དེ་མང་པོ་མེད། མེ་ཏོག་པད་མ་དཀར་པོ་ཁྱེད་རང་ཡིན་ལབ་དུས། དེ་དུས་སྐབས་ལ་མེ་ཏོག་དངོས་གནས་ཅིག་ལ་ཟེར་གི་ཡོད་མ་རེད་བ། རྒྱབ་ལ་གོ་བ་ཅིག་ལེན་གི་འདུག་བ། འོ་དེ་ཡི་མིང་ལ་བསྡུས་བརྗོད་ཀྱི་རྒྱན་ཟེར་གི་ཡོད་རེད། ལགས་སེ། ད་དེ་གཞུག་གུ་དེ་ལ་11་པ་ཕུལ་བྱུང་གི་རྒྱན་ཟེར་དེ་དེ་རེད། ཕུལ་བྱུང་གི་རྒྱན་ཟེར་དེ་དེ་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། ད་དེ་ཡང་བྲོ་བ་ཞེ་པོ་ཡོད་རེད་ད། བརྗོད་གཞི་གང་ཞིག་གསུང་བ་དེ་འཇིག་རྟེན་གྲགས་ཚད་ལས་བརྒལ་བའི་འུར་ཤོད་ཀྱིས་བརྗོད་པའི་ཚིག་རྒྱན་ལ་ཕུལ་བྱུང་གི་རྒྱན་ཟེར་བྱས་ནས། ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན། འཇམ་མཉེན་ཕྲ་ལྡེམ་དཀར་མཛེས་ལང་ཚོའི་དཔལ། ཡོངས་སུ་སྨིན་པ་འཆི་མེད་བུ་མོ་ཡང་། བྲན་གྱི་ཡང་མཐར་འགྱུ་བའི་བུ་མོ་འདི། མི་ཟད་རལ་པ་གཅོད་མའི་འཕྱང་མོ་ཉུག་ལབ་དུས་ཙམ་པ་ལ་ག་རེ་ལབ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ཅིག་ག་རེ་ཟེར་དགོས་རེད་པས་ནི། དཔེ་ཅན་དེ་ག་རེ་ཟེར་ན་བུ་མོ་ཅིག་རེད། ད་བུ་མོ་དེ་གིས་ག་རེ་ཟེར་དགོས་རེད་པས། ཁྱད་ཆོས་འདྲ་པོ་ཅིག་བརྗོད་ཡོང་དུས་ག་འདྲ་ཞིག་བརྗོད་པ་རེད་ཟེར་ན། འཇམ་ཞིང་མཉེན་པ་ཕྲ་ཞིང་ལྡེམ་པ་དཀར་ཞིང་མཛེས་པའི་གི་ལང་ཚོའི་དཔལ་ཡོངས་སུ་སྨིན་བསྡད་པའི་འཆི་མེད་ཀྱི་བུ་མོ་ལྷ་ཡི་བུ་མོ་དེ་ཚོ་གྲས་ཡང་བྲན་གྱི་ཐ་མའམ་གཡོག་མོ་བཟོ་འདྲ་བོ་ཅིག་ལ་གྱུར་བཞག་མཁན་གྱི་བུ་མོ་འདི་གིས། མི་གི་ཟས་རགས་པ་དེ་འདྲས་ཅིག་ཟ་གི་ཨ་ཡོད་ན་ཁོས་ཁ་ལག་འདྲ་བོ་ག་རེ་ཟ་གི་ཡོད་ན་བསམ་པའི་གི་དོགས་པ་ཟ་གི་འདུག་འཕྱང་མོ་ཉུག་ཟེར་ན་དོགས་པ་ཟ་གི་འདུག་དེ་ལ་འོང་དུས་དེ་ལ་ཕུལ་བྱུང་གི་རྒྱན་ཟེར། ད་ཕུལ་བྱུང་གི་རྒྱན་ཟེར་དེ་དེ་དཔེ་འུར་འུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་པའི་གི་དོན་དག་རེད། རེད་བ། འཇིག་རྟེན་གྱི་གྲགས་ཚོད་ཀྱི་ཨ་ནི་གྲགས་ཚོད་ལས་བརྒལ་བའི་འུར་ཤོད་བརྒལ་བའི་ཨ་ནི་ཚིག་རྒྱན་ཅིག་ལ་ཟེར་གྱི་ཡོད་རེད། ད་འདི་ཡང་སྙན་པོ་འདྲ་པོ་དང་དམིགས་བསལ་གྱི་ཡང་གཞུང་ལུགས་ཁག་ནང་ལ་མང་པོ་འདྲ་པོ་ཅིག་ཡོད་རེད། དེའི་གཞུག་གུ་དེ་ལ་ད་དོན་རྒྱན་35་ནང་ལོགས་ནས་12་པ་རེད་ད། 12་པ་རབ་རྟོག་གི་རྒྱན་ཟེར་ཡ་ཅིག་ཡོད་རེད། རབ་རྟོག་རྒྱན་ནང་ལོགས་ལ་ཡང་ན་དོན་ཚན་གསུམ་འདུག་བ། ད་རབ་རྟོག་གི་རྒྱན་ཟེར་ན་ག་འདྲ་ཅིག་ཟེར་ན་རབ་རྟོག་རྒྱན་དེ་དཔེ་གལ་ཆེན་པོ་རེད། སེམས་ལྡན་རབ་རྟོག་སེམས་མེད་རབ་རྟོག་ཏིང་འཛིན་རབ་རྟོག་ཡིན་ན་ཅིག་ཟེར་ནས་གསུམ་གལ་ཆེན་པོ་ཞེ་པོ་ཡོད་རེད། ག་རེ་ཟེར་དུས་བརྗོད་གཞིའི་དངོས་པོ་དེ་གི་གནས་ལུགས་དངོས་དེ་མ་བརྗོད་པར། དེ་ཉིད་གཞན་ཞིག་ཏུ་སྒྲོ་བཏགས་ནས་བརྗོད་པའི་ཚིག་རྒྱན་ལ་རབ་རྟོག་གི་རྒྱན་ཟེར་ཟེར་ནས་ལབ་པའི་དངོས་གནས་དེ་མ་ལབ་པ་བྱས། དངོས་གནས་མ་ལབ་པ་ད་གིན་ཕ་གིའི་ང་ཚོ་བསྡུས་བརྗོད་ཀྱི་རྒྱན་མ་རེད། བསྡུས་བརྗོད་ཀྱི་རྒྱན་ནང་བཞིན་ཡང་ལབ་དགོས་ཡོད་མ་རེད། སྒྲོ་བཏགས་སྟངས་དེ་མི་འདྲ་བ་ཞིག་བཏགས་ཀྱི་རེད་ལྟོས་ཨ། དཔེར་ན། ཨ་ནི་དཔེར་ན་ཨ་འདྲས་འདྲ་བ་ཅིག་རེད་དོ། མ་རུངས་ཇག་པའི་དཔུང་ཚོགས་འདུས་པ་ལས། མི་བཟད་ཁྲག་སྦྱོར་ལས་ལ་བརྩོན་པ་ན། རང་བྱུང་འབྱུང་བ་སྐྱོ་ནས་ངུ་བའི་སྒྲ། འབྲུག་གི་ཟོར་དུ་གྲགས་པ་མ་ཡིན་ནམ། ཟེར་ནས་ལབ་ཡོང་དུས་ད། དེ་རིང་འདི་ལ་ཡང་ཅིག་ག་རེ་ཟེར་དགོས་རེད། འབྲུག་སྐད་ཆེན་པོ་འབྲུག་སྐད་ཞེ་པོ་ཅིག་གྲགས་སོང་ན། ད་འདི་ལ་འབྲུག་སྐད་གྲགས་སོང་ཟེར་བསྡད་དེ། འབྲུག་སྐད་གྲགས་པ་ཙམ་ཅིག་ལ་མ་བཞག་པ་བྱས་ནས་དེ་ལ་རབ་རྟོག་བྱས་ནས། ཨ་ནི་དེ་ལ་སྒྲོ་བཏགས་ནས་སྒྲོ་ག་རེ་བཏགས་རེད་ཟེར་ན། མ་རུང་བའི་ཇག་པའི་དཔུང་ཚོགས་འདུས་པ་གིས་མི་བསད་ཁྲག་སྦྱོར་བྱེད་པའི་ལས་ལ་བརྩོན་ཡོང་དུས་རང་བྱུང་ཁམས་ཀྱི་ཨ་ནི་འབྱུང་བ་དེ་གས་དེ་ཨ་ནི་རྦད་དེ་སེམས་པ་སྐྱོ་ནས་ངུ་བའི་སྒྲ་དེ་འབྲུག་གི་སྒྲ་གི་ནང་ལོགས་འབྲུག་གི་སྒྲ་གི་ཚུལ་དུ་ལ་འདི་ལ་གྲགས་པ་མེད་འགྲོ་ལབ་འོང་དུས་ཙམ་པ་ལ་འབྲུག་སྒྲ་གྲགས་པ་དེ་དང་རང་བྱུང་ཁམས་ངུ་ཡས་དེ་གཉིས་འབྲེལ་བ་གང་ཡང་ཡོད་མ་རེད་དེ། དེ་ལ་འུར་བཤད་པ་དང་སྒྲོ་བཏགས་ནས་བརྗོད་པ་བཅས་ལ་རབ་རྟོག་གི་རྒྱན་ཟེར་བ་རེད། དཔེ་འདྲ་བོ་ཆ་བཞག་ན་ཡང་བསྐྱར་ཅིག་ཨ་ནི་ཕལ་ཆེར་འདི་ངས་བྲིས་པ་ཡིན་པས་ཡང་དེ་རེད། དབྱངས་ཀྱི་འགྱུར་ཁུག་རྫོགས་པའི་གཞོན་ནུ་མས། ཀུན་ཡིད་འཕྲོག་པའི་མགྲིན་གླུ་གྱེར་བ་ན། དབྱངས་ཅན་ལྷ་མོའི་ཁེངས་པ་ཀུན་ཞིག་ནས། རྒྱུད་མངས་ས་ལ་འཕངས་ཏེ་གཡོ་ལམ་སྙམ། དེ་ལབ་འོང་དུས་དབྱངས་ཀྱི་འགྱུར་ཁུག་ཡོངས་སུ་རྫོགས་པའི་མཛེས་མ་གཞོན་ནུ་མ་ཁྱེད་རང་གིས། མི་ཚང་ཐམས་ཅད་ལོག་གི་ཡིད་དབང་འཕྲོག་ཐུབ་པའི་གི་མགྲིན་གླུ་གཞས་སྙན་པོ་ཅིག་བཏང་ཡོང་དུས་ཙམ་པ་ལ་དབྱངས་ཅན་ལྷ་མོ་གི་དཔེ་སེམས་ནང་ལ་ད་མོ་རང་ད་དཔེ་ཞེ་པོ་ཅིག་གི་དབྱངས་ཀྱི་ཐོག་ལ་ད་ཞེ་པོ་ཅིག་ཡིན་བསམ་བསྡད་ཡག་གི་ཁེངས་པ་ཚང་མ་ལ་ཞི། ད་ཁོ་རང་ཉོབ་བྱས་ནས་རྒྱུད་མངས་སྒྲ་སྙན་ཞིག་ད་ས་ལ་གཡུག་བྱས་ནས་ཨ་ནི་ཕལ་ཆེར་བྲོས་འགྲོ་གི་ཡོད་ས་རེད་ཟེར་བ་དེ་རབ་རྟོག་གི་རྒྱན་ཟེར་གི་རེད། འདི་རབ་རྟོག་རྒྱན་དེ་ཡང་དཔེ་གལ་ཆེན་པོ་ཡོད་རེད། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ཨ་ནི་འདི་བ་ལ་ཕེབས་ཡོང་དུས་ཙམ་པ་ལ་རླུང་བསིལ་པོ་ཞིག་བརྒྱབ་ནས་ལྗོན་ཤིང་དེ་ཚོ་མགོ་གཡུགས་སུ་གཡུགས་སུ་བྱས་སོང་ན་དེ་ལ་ང་ཚོ་རབ་རྟོག་གི་རྒྱན་ཐོག་ནས་ག་རེ་ལབ་བྱེད་དགོས་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་མཆོག་འདི་བ་ལ་ཡར་ཆིབས་བསྒྱུར་གནང་ཡོང་དུས་ཙམ་པ་ལ་རང་བྱུང་ཁམས་ཀྱི་འབྱུང་བའི་ད་རང་བྱུང་ཁམས་ཀྱི་ཨ་ནི་ལྗོན་ཤིང་དེ་ཚོ་ཡང་ཨ་ནི་རྦད་དེ་ཁྱོད་ལ་འདུད་པའི་ཚུལ་གྱིས་མགོ་བོ་ག་ལེར་གཡོ་གི་འདུག་ལབ་ཡོང་དུས་རབ་རྟོག་གི་རྒྱན་འདྲ་པོ་ཆགས་ཀྱི་ཡོད་རེད། ད་ནི་དཔེར་ན་ཆ་བཞག་ན་དེ་རིང་དཔེ་ད་རྟེན་འབྲེལ་འདྲ་པོ་ཅིག་བྱས། ཨ་ནི་ཆར་པ་སིབ་སིབ་འདྲ་པོ་ཅིག་བབས་པའི་སྐབས་དེ་ལ་ཡིན་ན་ཨ་ནི་ག་རེ་ལབ་ཡ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཁྱེད་རང་རྦད་དེ་ཁྲི་སྟོན་གྱི་མཛད་སྒོ་གནང་པའི་སྐབས་འདི་འདྲའི་ཅིག་གི་སྐབས་ལ། ཨ་ནི་རྦད་དེ་ལྷ་ཡི་བུ་དང་བུ་མོ་དེ་ཚོ་གྲས་ཀྱིས་ཡ་ཁྱེད་རང་ལ་རྟེན་འབྲེལ་ཞུ་ཡ་གི་ཆེད་དུ་ལྷ་ཡུལ་ནས་མར་ལ་ཡ་ཨ་ནི་རྦད་དེ་མེ་ཏོག་གི་ཆར་པ་འབབ་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ལབ་འོང་དུས། ད་དེ་ཚོ་གྲས་དེ་ག་རེ་ཟེར་དུས་ཙམ་པ་ལ་རབ་རྟོག་གི་རྒྱན་ཟེར་དེ་ཆགས་ཀྱི་ཡོད་རེད། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། ལགས་སེ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོ་རབ་རོབ་ཅིག་མདོར་བསྡུས་ཅིག་ངས་དེ་འདྲའི་ཅིག་མར་ངོ་སྤྲོད་ཞུ་ཡ་ཡིན། དེ་རིང་ཁྱེད་རྣམ་པ་ཚོ་གིས་དེ་གས་དེ་གཟིགས། ཨ་ནི་གཟིགས་པའི་རྗེས་ལ་ཡིན་ན་ད་ནམ་རྒྱུན་ང་ཚོ་ཞལ་འདོན་སྐྱོར་བསྡད་ཡག་མང་པོ་ཅིག་གི་ནང་ལོགས་ལ་ད་ག་རེ་འདྲ་ཅིག་སྐྱོར་གི་ཡོད་པ་ཡིན་ན་ཡང་དེའི་ནང་ལོགས་ལ་ལྟ་ནས། ཨོ་ད་འདི་དཔེ་རྒྱན་རེད་ཤག་འདི་གཟུགས་རྒྱན་རེད་ཤག་འདི་དོན་གཞན་བཀོད་པའི་རྒྱན་རེད། འདི་ཕུལ་བྱུང་གི་རྒྱན་རེད་ཤག་འདི་རབ་རྟོག་གི་རྒྱན་རེད་ཤག་ཟེར་ནས་ངོས་འཛིན་བྱེད་ཐུབ་པ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། འདི་ངོ་སྤྲོད་ཙམ་ཞིག་ཞུས་ནས། ད་ང་ཚོ་ཐེངས་རྗེས་མ་གི་གཟའ་སྤེན་པ་ལ་ཡང་ཨ་ནི་ངས་ག་རེ་ཞུ་དགོས་རེད་པས། འདི་གས་དེ་དཔེ་རྒྱན་ཨ་ནི་དངོས་ཆོས་དཔེ་ནས་བཟུང་སྟེ་འགོ་བཙུགས་བྱས་ནས་རིམ་པས་བྱས་ནས་མར་འགྲོ་གི་ཡིན། དེ་རིང་འདི་གི་སློབ་ཚན་འདི་ཧ་ཅང་གལ་ཆེན་པོ་ཡིན། བྱས་ཙང་འདི་ཅིག་ཡག་པོ་ཅིག་གསན་པ་ཡིན་ན་ཡག་པོ་འདུག་ལ། ཨ་ནི་ད་ངས་སློབ་ཚན་ཁག་ཡོངས་སུ་རྫོགས་པ་དེ་ཀམ་པུ་ཊར་གློག་ཀླད་ཀྱི་བརྒྱུད་ནས་མར་ཁྲིད་ཡ་འབད་བརྩོན་བྱེད་ཀྱི་ཡིན། གང་ཡིན་ཟེར་ན། དཔེ་མཚོན་མང་པོ་ཞེ་པོ་ཅིག་དེ་ཕ་གིའི་ནག་པང་ངོས་ལ་བྲིས་ཡོང་དུས་ཡི་གེ་གསལ་ལ་མ་གསལ་ལ་བྱས། ཨ་ནི་གློག་བརྙན་དེའི་ནང་ལ་གསལ་པོ་མ་ཐེབས་པ་ཡིན་ན། ཡང་ཅིག་སྙན་ངག་ཟེར་མཁན་དེ་སྒྲུང་ཉན་པ་དང་ལོ་རྒྱུས་ཉན་པ་ནང་བཞིན་ཉན་ནས་བསྡད་ཡ་ཅིག་མ་རེད་པ། ཡི་གེ་ཁོ་རང་མཐོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་ངས་ཀམ་པུ་ཊར་བརྒྱུད་ནས་མར་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ།